གསན་མཁན་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་ཞུ་ཡག་གི་ནང་དོན་དེ་ག་རེ་རེད་ཟེར་ན། བོད་ཀྱི་ཡིག་གཟུགས་ཀྱི་སྐོར་དེ་ཡིན། ད་ཡིག་གཟུགས་འཕེལ་རིམ་གྱི་སྐོར་ལ་དེ་ནས་ཞུ་གི་ཡིན། ཡིག་གཟུགས་ཀྱི་འཕེལ་རིམ་སྐོར་ལ་ཞུས་པ་ཡིན་ན། ད་སྲོང་བཙན་གྱི་གོང་ནས་རེད་བ། ཡིག་གཟུགས་ཡོད་པ། ད་བཙན་པོའི་དུས་རབས་གོང་ནས་ཡིག་གཟུགས་ཡོད་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཞང་ཞུང་གི་སྨར་ཆེན་སྨར་ཆུང་གསུངས་ཡོད་རེད། ཨ་ནི་དེ་ནས་ཨ་ནི་ཡང་སྲོང་བཙན་སྐབས་ལ་ཡང་ག་འདྲ་ག་འདྲ་བྱུང་ཡོད་པ་དེ་གས་དེ་རིམ་པ་བཞིན་དུ་ད་པར་རིས་བྱས་ནས་ངོ་སྤྲོད་ཞུ་གི་ཡིན། ཨ་ནི་པར་རིས་དང་པོ་འདི་ག་རེ་རེད་ཟེར་ན། སྲོང་བཙན་གྱི་གོང་གི་ཞང་ཞུང་གི་སྨར་ཆེན་ཟེར་མཁན་དེ་འོ་ད་དེ་འདྲས་ཅིག་ཡོད་རེད་ཟེར་ཡག་གི། ཨ་ནི་དགའ་སྐྱིད་གླིང་ནས་བཏོན་གནང་པའི་བོད་ཀྱི་ཡིག་གཟུགས་ཀུན་བཏུས་ཀྱི་ནང་ལ་བཏོན་གནང་པ་དེ་རེད། དེ་དང་པོ་དེ་ཨ་ནི་ཞང་ཞུང་གི་སྨར་ཆེན་ཟེར་མཁན་དེ་རེད། འོ། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ཞང་ཞུང་གི་སྨར་ཆུང་ཟེར་མཁན་དེ་རེད། ཨ་ནི་གངས་ལྗོངས་ཡིག་གཟུགས་ཀུན་བཏུས་ཀྱི་ཞལ་ཐང་དེ་ཨ་ནི་དེ་གའི་དེབ་དེའི་ནང་ལ་གསལ་བཞག་རེད་བ། ཨ་ནི་ཡ་གི་དགའ་སྐྱིད་གླིང་ནས་བཏོན་པ་གནང་བ་དེ། དེའི་གཞུག་གུ་དེ་ག་རེ་ཟེར་ན། དེ་ནི་གཞི་ནས་སྲོང་བཙན་གྱི་སྐབས་ལ་སྦལ་ནག་བགྲད་འདྲ་བ་ཟེར། སྦལ་པ་ནག་པོ་ཨ་ནི་འདུག་སེ་བསྡད་བསྡད་པ་འདྲ་པོ་ཅིག་དེ་དངོས་གནས་དྲང་གནས་སྔས་མ་དེ་ང་རང་གིས་མཇལ་མྱོང་། སྦལ་ནག་བགྲད་འདྲ་བ་དངོས་གནས་འདྲ་པོ་རེ་ཅིག་འདུག་རེད་བ། དེ་ཨ་ཅི་ད་ཡེ་དེ་འདུག་སེ་ག་རེ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་ལ་ཨ་ནི་ཨ་ཅི་ད་འདུག་སེ་བསྡད་བསྡད་པ་རེད་ཅིག་འོ་དེ་འདྲས་ཅིག་འདུག་སྦལ་ནག་བགྲད་འདྲ་བ་ཟེར་དེ། དེ་ཡིན་ན་ཨ་ནི་རྒྱ་གར་གྱི་ཡི་གེ་ལ་དཔེ་བླངས་ནས། རྒྱ་གར་གྱི་ཨ་ནི་ལཉྫ་ལ་དཔེ་བྱས་ནས་ཨོ་རྒྱན་མཛད་པ་རེད་ཟེར་མཁན་དེ་འདྲ་པོ་ཞེ་དྲག་འདུག་ཨོ་རྒྱན་དེ་ཚོ་རྒྱ་གར་གྱི་ཡི་གེ་ད་ལྟའི་ཡི་གེ་ནང་ལས་འོ་དེ་ཨོ་རྒྱན་དེ་ད་ལྟ་སྔས་མ་གི་སྲོང་བཙན་གྱི་སྐབས་ཀྱི་སྦལ་ནག་བགྲད་འདྲ་བ་ཟེར་མཁན་དེ་ཧ་ཅང་གི་འདྲ་པོ་འདུག་རེད་པ། བྱས་ཙང་དེ་གཅིག་རེད། དེའི་འོག་དེ་ག་རེ་རེད་ཟེར་ན། མང་སྲོང་གི་སྐབས་སུ་སོ་ཕག་གཤིབས་འདྲ་བ། ད་མང་སྲོང་མང་བཙན་གྱི་སྐབས་ལ་ཡ་དངོས་གནས་ད་ལྟ་རི་མོ་འདི་རེད། ག་རེ་ཟ། རི་མོ་བཞི་པ་དེ་རེད། རི་མོ་བཞི་པ་དེའི་སྒང་ལ་ཡ་མང་སྲོང་གི་སྐབས་ཀྱི་ཡི་གེ་རེད། ཨ་ནི་དེ་སོ་ཕག་སོ་བཏང་པའི་ས་ཕག་རེད་པ། ད་ས་ཕག་འདུག་སེ་བྲིས་བཞག་པ་རེད། མགོ་དང་གཤམ་དེ་ཨ་ནི་སྦོམ་པོ་བྱས། ཨ་ནི་དཀྱིལ་དེ་ག་དེ་ཕར་པོ་བྱས། དེ་ནས་མར་འཐེན་ཡག་དེ་སྨྱུག་རིས་མར་ཐུར་ལ་འཐེན་ཡག་དེ་གས་ཕར་པོ་བྱས། སྨྱུག་རིས་འཕྲེད་ལ་འཐེན་ཡག་དེ་གས་དེ་སྦོམ་པོ་བྱས་པ། འོ་དེ་འདྲས་ཅིག་དེ་མང་སྲོང་གི་སྐབས་ཀྱི་དེ་རེད་ཟེར། ད་དེ་ནས་ལྔ་པ་དེ་ལ་འདུས་སྲོང་སྐབས་བྱ་ཕོ་འཇོལ་བ་འདྲ་པོ་ཟེར་གི། བྱ་ཕོ་འཇོལ་བ་དེ་ཡ་དེ་འདྲ་པོ་འདུག་ག་དེ་དཔེ་རིས་དེ་ལ་གཟིགས་ན། ཨ་ནི་དེ་ག་རེ་རེད་ཟེར་ན། མང་སྲོང་གི་དུས་སུ་ཡ་ཆབ་དཀར་བེའུ་ཚ་ཟེར་མཁན་དེ་ཨ་ནི་མཛད་པ་རེད་ཟེར། འོ་དེ་འདྲས་ཁོང་གིས་གསར་གཏོད་གནང་པའི་ཡི་གེ་ཅིག་རེད་ཟེར། འོ་ད་དེའི་ཡི་གེའི་མགོ་གཡས་ནས་གཡས་སུ་མར་བྲིས་པའི་སོ་བྱས་མར་གཅིག་ཐོག་གཅིག་ཐོག་བྱས་ཡ་ཞོག་ཡ་གཅིག་ཐོག་བྱས་ཞོག་ཡ་གཅིག་མར་དེ་འདྲས་ཞིག་འདུག་ག་ད་དེ་རི་མོ་ལ་གཟིགས་ན་ཨ་ནི་མཁྱེན་གྱི་རེད་བ། དེ་ནས་ཨ་ནི་ཁྲི་སྲོང་གི་སྐབས་ལ། ཁྲི་ལྡེ་གཙུག་བརྟན་གྱི་སྐབས་ལ་ནས་སྔོན་ཕྱིང་དཀར་གྱི་སྟེང་དུ་བཀྲམ་པ་ལྟ་བུ། ནས་སྔོན་པོ་ཕྱིང་པ་དཀར་པོའི་སྒང་ལ་བཀྲམ་པ་ལྟ་བུ་ཟེར་བ་འདི་ཨ་ནི་གཙང་དགེ་བསྙེན་དཀོན་མཆོག་གིས་གསར་དུ་མཛད་པ་རེད་ཟེར་བ་དེ་འདྲས་ཅིག་འདུག་གཙང་དགེ་བསྙེན་དཀོན་མཆོག་ཞུ་མཁན་དེས་ཨ་ནི་གསར་དུ་མཛད་པ་རེད་ཟེར་བཤད། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་མུ་ཏིག་བསྟར་ལ་བརྒྱུས་པ། ད་འདི་དངོས་གནས་དྲང་གནས་ཀྱི་དེའི་ཚེག་དེ་བརྒྱད་དེ། ཡི་གེ་གཉིས་ཀྱི་བར་གྱི་ཚེག་དེ་ཚོ་ག་རེ་ཟེར་ན་དཀྱིལ་དེ་བྲིས་བཞག་གི་འདུག་བ། ཡར་སྒང་ལ་མ་བྲིས། འོག་ལ་མ་བྲིས་པ་བྱས་དཀྱིལ་རང་ལ་ཡར་ཚེག་བྲིས་བཞག་པ། འོ་ད་དེ་འདྲས་ཞིག་འདུག་འདི་ཡིན་ན་ད་ལྟ་གསལ་ཐག་ཆོད་དེ་ག་པར་མཐོང་རྒྱུ་ཡོད་རེད་ཟེར་ན། ད་ལྟའི་འདིའི་དེབ་ཀྱི་པར་རིས་སྒང་ལ་གསལ་བྲིས་བཞག་པ་དེ་ལས་ལྷག་ག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་བསམ་ཡས་ཀྱི་རྡོ་རིང་སྒང་འདུག་འདི་ད་ལྟ་ཚང་མ་ལོག་ལ་གཟིགས་རྒྱུ་ཡོད་པ་རང་རེད། ད་ཞེ་དྲག་གི་གསལ་པོ་འདུག་རེད་བ། དེ་ཡིན་ན་ཨ་ནི་མུ་ཏིག་བསྟར་ལ་བརྒྱུས་པ་ཟེར་མཁན་དེ་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡོད་པའི་ཡིག་གཟུགས་དེ་རེད། ཨ་ནི་བཙན་པོ་མུ་ནེའི་དུས་སུ་འབུར་ནག་བགྲད་འདྲ་བ། འབུར་ནག་ཟེར་དུས་འབུར་ཟེར་ནི་གྲོག་འབུར་གྲོག་མ། གྲོག་མ་བགྲད་བྱས་བསྡད་པ་ནང་བཞིན་དེ་ཡིག་ཁུང་ཨ་ནི་ཡིག་མཁན་ཚེ་སྤུངས་བྱང་ཆུབ་ཟེར་མཁན་དེ་མཛད་པ་རེད། དེ་གསར་གཏོད་གནང་བ་རེད། ད་གཟུགས་ཀྱི་གཞི་སྦོམ་པ་བྱས། ཡང་རྐང་ལག་དེ་ཐུང་ཐུང་བྱས། མགོ་དེ་ཡང་སྤྱི་བོ་འབུར་འབུར་རེ་བྱས་འདུག་ག་འོ་དེ་བྱས་ནས་དེ་བརྒྱད་པ་དེ་བྱས། དགུ་པ་དེ་ལ་ཨ་ནི་ཡིག་གཟུགས་ཀྱི་ད་དཔེ་གཞི་དགུ་པ་དེ་ལ་བཙན་པོ་མུ་ཏིག་གི་དུས་སུ་ཉ་མོ་ཆུ་ནས་འཕྱུར་བ་འདྲ་བ། ད་དེ་བྲེ་བ་ཡོན་ཏན་གྱིས་མཛད་པ་རེད། ཡིག་མཁན་བྲེ་བ་ཡོན་ཏན་ཞུ་མཁན་དེ་ཨ་ནི་གནང་བ་རེད་ཟེར་ཏེ། འོ་ད་དེ་གཅིག་དེ་པར་ནང་ལ་ཡོད་པ་ཡིན་ཙང་གསལ་པོ་རེད་བ། གཡས་མཐོ་ལ་གཡོན་དམའ་བ། ཉ་མོ་གྱེན་དུ་མཆོང་བ་འདྲ་པོ། ད་ག་ནང་བཞིན་བཙན་པོ་ཨ་ནི་ཁྲི་རལ་གྱི་དུས་སུ་སེང་གེ་གནམ་མཆོང་འདྲ་བ། ད་ཡིག་མཁན་གྲྭ་ཤོད་རྣམ་གཉིས་ཀྱིས་མཛད་པ་རེད་ཟེར་ཡ་ཞིག་འདུག་འོ་དེ་བྱ་ཕོ་འཇོལ་བ་འདྲ་བ། དེ་ནས་ཨ་ནི་དེའི་འོག་དེ་ལ་ལེབ་གྲུ་བཞི་ཡང་ཟེར་གྱི་འདུག་ས་ལེབ་གྲུ་བཞི་ཡང་ཟེར་གྱི་འདུག་རེད་བ། ཨ་ནི་དེ་བསྟན་པ་ཕྱི་དར་གྱི་སྐབས་ལ་བཀའ་ཁྱུང་གིས་མཛད་པའི་གསར་གཏོད་མཛད་པ་རེད་ཟེར་ནས། འོ་ད་དེ་གས་དེ་ཡིག་གཟུགས་ཀྱི་ད་ག་རེ་ཟེར་དགོས་རེད། འདྲ་དཔེ་དེ་གས་དེ་ཕྱོགས་བསྡུས་དེ་འདྲས་ཀྱི་ད་སྔར་གྱི་ཡི་གེ་ད་དེ་དེ་འདྲས་སུ་བྱུང་བ་དེ་འདྲས་ཅིག་རེད། དེའི་གཞུག་གུ་ལ་ས་ལེབ་གྲུ་བཞི་ཟེར་མཁན་དེ་ནི་མ་དེ་ནི་ད་ལྟའི་ཡིག་གཟུགས་དང་འདྲ་པོ་འདུག་རེད་བ། ཧ་ཅང་གི་འདྲ་པོ་ཞེ་དྲག་རེད། ད་ཨ་ནི་ཞེ་དྲག་གི་ཁྱད་པར་གང་ཡང་མི་འདུག་ད་དེ་གས་དེ་ཚང་མ་ལོ་ཨོ་རྒྱན་ཤ་སྟག་རེད། ཨོ་རྒྱན་གྱི་ཡིག་གཟུགས་ཀྱི་འགྲོ་སྟངས་ཨ་ནི་ད་དེ་སྔར་གྱི་ད་རེད་བ། བཙན་པོའི་དུས་སྐབས་དང་བཙན་པོའི་དུས་སྐབས་ཀྱི་གོང་གི་ད་དེ་གས་དེ་ཨ་ནི་དེ་ནས་ཨ་ནི་ག་རེ་ཟེར་ན་ཉེ་རབས་ཟེར་དགོས་རེད། བར་སྐབས་རེད་བ། ཕྱི་དར་གྱི་དུས་སྐབས་ལ་ཕྱི་དར་གྱི་རྗེས་སུ་ས་ལེབ་གྲུ་བཞི་ཟེར་བ་ད་དེ་གས་དེ་འདུག་སེ་ཡིན། བོད་ཡིག་གི་ཡིག་གཟུགས་ནི་སྲོང་བཙན་གོང་ནས་ཞང་ཞུང་གི་སྨར་ཆེན་དང་སྨར་ཆུང་སོགས་ཡོད་ཚུལ་དང་། བསྟན་པ་སྔ་དར་སྐབས་ཀྱི་བོད་ཀྱི་ཡིག་གཟུགས་ལ་སྦྲ་ནག་སྦྲེལ་འདྲ་དང་སོག་པོ་བཤུབས་འདྲ། ནས་སྔོན་ཤིང་དཀར་གྱི་སྟེང་དུ་བཀྲམ་པ་ལྟར་ལ་སོགས་ཡིག་མཁན་དང་བཅས་ངོ་སྤྲོད་མདོར་བསྡུས་གནང་ཡོད་ལ། འོ་ན་བསྟན་པ་ཕྱི་དར་སྐབས་ཀྱི་ཡིག་གཟུགས་དེ་འཕེལ་རྒྱས་གང་འདྲ་བྱུང་བ་རེད་ཟེར་ན། ད་ཡིན་ན། གཤམ་ལ་ཡར་ཞུ་ཡག་དེ་ག་རེ་ཟེར་ན་དེང་རབས་ཀྱི་ཡི་གེའི་སྐོར་དེ་ཡིན། ད་དེང་རབས་ཀྱི་ཡི་གེའི་སྐོར་དེ་ག་འདྲས་སེ་བྱུང་བ་རེད་ཟེར་ན་འཕེལ་རྒྱས་རེད་བ་དེ། ཨ་ནི་སྡེ་པ་གཙང་པའི་སྐབས་ནས་ཡིག་གཟུགས་ལ་དོ་སྣང་ཏོག་ཙམ་བྱས་ནས་ཡག་པོ་རེད། ཨ་ནི་སྔ་མ་ལས་ཡིག་གཟུགས་ཡག་རུ་ཕྱིན་པ་རྣམ་པ་རེ་གཅིག་ཡོད་རེད། ལྷག་པར་དེ་ནས་ཨ་ནི་དགའ་ལྡན་ཕོ་བྲང་སྐབས་ལ་ཡང་ཡིག་གཟུགས་ཏོག་ཙམ་ཡག་རུ་ཕྱིན་བསྡད་པ་རེད། ཡིན་ན་ཡང་མཐའ་མ་རེད་དེ་ག་རེ་སྐབས་ལ་ཡང་ད་ཡིག་གཟུགས་ལ་དོ་སྣང་ཆེ་ཤོས་བྱུང་བ་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་13པའི་དུས་ལ་ཨ་ནི་ཡིག་གཟུགས་ལ་ཞེ་དྲག་གི་དོ་སྣང་ཆེན་པོ་བྱས། དེ་དམ་འཛིན་ཆེན་པོ་ཅིག་བྱས་བྱས་ནས་ཨ་ནི་ཡིག་གཟུགས་དེ་ཞེ་དྲག་ཡག་རུ་ཕྱིན་པ་ཅིག་རེད། ཨ་ནི་ད་དེ་དུས་རབས་20པའི་གོང་རྣམ་པ་དེ་བ་ནས་བྱས་ནས་ཨ་ནི་ད་དུས་རབས་20 ད་དེ་བ་དཀྱིལ་དེ་བ་སླེབས་དུས་ཙམ་ནས་ཨ་ནི་ཡིག་གཟུགས་དེ་ཞེ་དྲག་གི་རྩེར་སོན་པའི་ཨ་ནི་ཡག་པོ་ཅིག་ཆགས། འོ་དེ་འདྲས་ཅིག་ཆགས་པ་ཅིག་རེད། ད་དེ་འདྲས་ཡིག་གཟུགས་དེ་འདྲས་ཞིག་ཡག་པོ་ཅིག་ཆགས་བསྡད་པའི་ཡོད་པའི་ནང་ལ་ད་ཡིག་གཟུགས་དེ་དེ། སྐབས་དེ་དུས་ད་དུས་རབས་20པའི་ནང་ལ་ད་ཨ་ནི་གཞུང་འབྲེལ་གྱི་ཡི་གེ་བེད་སྤྱོད་བྱེད་པའི་ནང་ལ། ད་ཨ་ནི་ཆོས་ཀྱི་སྒང་ཡི་གེ་གཟུགས་བེད་སྤྱོད་བྱེད་ཡག་དེ་འདྲས་ཅིག་གི་ཁག་གཉིས་སྒང་ནས་དེ་འདྲས་ཅིག་རེད། དེ་ཡང་ད་གཞུང་འབྲེལ་གྱི་སྒང་ནས་ད་ཡིག་གཟུགས་བེད་སྤྱོད་བྱེད་ཡག་དེ་གཙོ་བོ་དེ་ག་རེ་རེད་ཟེར་ན་རྒྱུན་དུ་སྤྱོད་པའི་ཡིག་གཟུགས་ཨ་ནི་དབུ་ཅན་དབུ་མེད་འབྲུག་ཚ། པི་ཙུག་ད་དེ་རེད། ད་དེ་ཆོས་ལུགས་སྒང་ལ་ཨ་ནི་དབུ་ཅན་དང་ཨ་ནི་པི་ཙུག་དེ་ད་ཨ་ནི་དཔེ་ཆ་བྲིས་ཡག་ལ་བཤུ་འབྲི་བྱེད་ཡག་ལ་ཤུགས་ཆེན་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་གཅིག་རེད། ད་དབུ་མེད་འབྲུག་ཚ་དེ་གི་འདི་གཉིས་གཉིས་པོ་དེ་གཞུང་རང་གི་བཀའ་རྒྱ་དང་ཨ་ནི་སྙན་ཞུ་དང་ད་དེ་འདྲས་དང་ཕན་ཚུན་གན་རྒྱ་བཞག་ཡ་ལ་བ་དེ་འདྲས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་བེད་སྤྱོད་བྱེད་སྟངས་ཡིག་གཟུགས་ད་དབུ་ཅན་དབུ་མེད་འབྲུག་ཚ་པི་ཙུག་གཙོ་བོ་ད་བེད་སྤྱོད་རྒྱུན་སྤྱོད་ཀྱི་བེད་སྤྱོད་བྱེད་ཡག་གི་ཡིག་གཟུགས་བཞི་པོ་དེ་འདུག་སེ་རེད། ད་དེ་གས་དེ་ཡིག་གཟུགས་བཞི་པོ་དེ་གས་དེ་བེད་སྤྱོད་བྱེད་ཚུལ་ག་འདྲས་སེ་རེད་ཟེར་ན་དང་པོ་དབུ་ཅན། ད་བེད་སྤྱོད་བྱེད་ཡ་ད་དབུ་ཅན་ཟེར་མཁན་དེ་ག་འདྲས་ཅིག་ད་དབུ་ཅན་གྱི་ཡིག་རུས་ར་བོ་ག་འདྲས་ཅིག་ཡོད་རེད། དེའི་སྒང་ལ་ཞུས་པ་ཡིན་ན། དབུ་ཅན་ལ་ཡ་རུས་ར་བོ་དེ་ཡི་གེ་ཡང་ཁུངས་ཡོད་རེད། ད་སོ་སོ་སོ་ཡི་གེ་སོ་སོ་སོ་ཁུངས་གཏུགས་ས་རེ་རེ་ཡོད་རེད། དེ་ཡིག་རུས་ཟེར་ཡ་དེ་ཡིག་རུས་ཀྱི་ནང་ལ་ཡ་དབུ་ཅན་ལ་ཆ་བཞག་པ་ཡིན་ན་ཨི་བྲིས་དང་གཉིས་བྲིས་ཟེར་བྱས་ནས་སྙེ་མོའི་གཉིས་བྲིས་དང་ཨེ་པའི་ཨི་བྲིས་ཨེ་པ། དེ་ཡང་ལྷ་ས་ལ་ཡ་ག་རེ་ཡོད་རེད་ཟེར་ན། ཨེ་པ་ཟེར་མཁན་གྱི་གཞུང་གི་ལས་ཁུངས་དང་སློབ་གྲྭ་གཅིག་ལྕོགས་ཅིག་ཡོད་རེད། ལས་ཁུངས་ག་རེ་ལས་ཀ་བྱེད་དགོས་ཡོད་རེད་ཟེར་ན་གཞུང་གི་ཡི་གེ་བྲིས་ཡག་གི་ལས་ཀ་བྱེད་ཀྱི་ཡོད་རེད། དཔེ་ཆ་ཆེན་པོ་དེ་འདྲའི་བཤུ་ཡག་གི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དངུལ་ལོར་ཅིག་དང་སྒང་ལ་ཡི་གེ་དང་ཨང་ཀི་བྲིས་ཡག་གི་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་ལས་ཀ་འདི་བྱེད་མཁན་ཡང་རེད་ལ། ཡང་ཨ་ནི་དངུལ་ལོར་དང་དེ་ག་རེ་ཟ། ཨ་ནི་སློབ་གྲྭ་བ། སློབ་གྲྭ་འདིའི་ནང་ལ་ཡི་གེ་བྲིས་མཁན་གྱི་སློབ་གྲྭ་གསོ་སྐྱོང་བྱེད་ས་ཅིག་ཆགས་པ་རེད། གཞུང་གི་ཡིག་འབྲི་བྱེད་མཁན་གྱི་ད་ཨེ་ཕྲུག་པ་ཟེར་ལ་དེ་ཨེ་ཕྲུག་པ་ཟེར་དུས་སློབ་ཕྲུག་རེད། ཨེ་པ་ཟེར་དུས་ལས་ཀ་བྱེད་མཁན་ཆགས་པ་རེད། ཨེ་ཕྲུག་པ་དེ་གི་ཡར་ཆེན་པོ་ཆགས་སོང་ན་ཡང་ལས་ཀ་བྱེད་དགོས་རེད། ད་ག་ནས་ཨེ་པ་ལས་ཁུངས་ནང་ལས་ཀ་བྱེད་ཀྱི་ཡོད་རེད། དེའི་ནང་ལ་ད་དེ་ཡིན་ན་ག་རེ་ཟེར་བ་རེད་ཟེར་ན་ཡིག་རུས་ཁུངས་ལྡན་ཅིག་རེད་བ། ཁུངས་ལྡན་ཅིག་རེད། ལས་ཁུངས་དེའི་ནང་ལ་སྙེ་མོ་ནས་བྱུང་བའི་གཉིས་བྲིས་དང་། འདི་ག་རེ་ཟ་ཨེ་པ་ནས་བྲིས་པའི་ཨེ་བྲིས་དེ་འདྲས་ཅིག་ཡོད་པ་ཡིན་ཙང་དེ་ལ་ཨ་ནི་ག་རེ་ཟེར་རེད། ཡོན་བདག་གཉིས་ཡོད་རེད། ལས་ཁུངས་དེ་ནང་ལ་ཡོན་བདག་གཉིས་པོ་དེ་ཨེ་པ་ཡོན་བདག་ཟེར་མཁན་ཞིག་དང་སྙེ་མོ་ཡོན་བདག་ཟེར་བྱས་གཉིས་ཡོད་རེད། ཡོན་བདག་ཟེར་དུས་ཙམ་ནས་དྲུང་ཏོག་ཟེར་དུས་སྐབས་དེ་དུས་ཙམ་ནས་རིམ་པ་ཨ་ནི་དྲུག་པའི་ཏོག་ དྲུང་ཏོ་དྲུང་འཁོར་གྱི་ཏོ་ཟེར་གྱི་ཡོད་རེད་ད། ཨ་ནི་ལས་ཚན་པ་ཟེར་ཡ་དེ་འདྲས་ཀྱི་མིང་ཡང་ཡོད་རེད། དེ་འདྲ་དབྱེ་བ་ཡན་དག་གཉིས་ལ་གོ་ས་དེ་འདྲས་ཅིག་ཡོད་རེད། གཞུང་གི་གོ་གནས། དེ་འདྲས་ཡིན་དུས་ཙམ་ནས་ད་ལས་ཁུངས་དེའི་ནང་གི་ཨ་ནི་དབྱེ་བ་ཡན་དག་གཉིས་པོ་དེ་ག་རེ་ཟེར་ན། ལས་ཁུངས་དེའི་ནང་གི་འགོ་ཁྲིད་ཡང་རེད། ད་དཔོན་པོ་ཡང་རེད་ལ། ལས་ཁུངས་དེའི་ནང་གི་སློབ་གྲྭ་དེའི་ནང་གི་དགེ་རྒན་ལྟ་བུ་ཡང་ཡོད་རེད། དབྱེ་དྲུག་པ་ཟེར་ཏེ་འོ་ད་སློབ་གྲྭ་དེ་བསྡུ་ལེན་བྱེད་ཡག་གི་འོ་ད་སློབ་གྲྭ་དེ་འདྲས་བྱེད་དེ་དེའི་ནང་ལ་ད་བྱས་པ་ཡིན་ཙང་། དེ་གཉིས་ནང་ལ་ཡང་ལས་ཁུངས་དེའི་ནང་ལ་དབྱེ་བ་ཡན་དག་དང་སྙེ་མོ་ཡན་དག་གི་ཡིག་གཟུགས་གཉིས་ཡང་དབྱེ་བྲིས་དང་སྙེ་བྲིས་ཟེར་ཁག་ཁག་ལ་སྦྱང་རྒྱུ་ཅིག་ཡོད་རེད། འོ་དེ་དབྱེ་བྲིས་ཟེར་ཡ་དེ་གོང་དུ་བཤད། དབུ་ཅན་གྱི་ནང་ལ་དབྱེ་བྲིས་དང་སྙེ་བྲིས་བྱས། དབུ་མེད་ལ་ཡ་ད་ཡང་ཨ་ནི་དེ་ཟེར་ན་ཅིག་ཡོད་རེད། ག་རེ་ཟ། གཞུང་བྲིས་དང་ཡང་དབྱེ་བྲིས་ཟེར་གྱི་རེད། དབྱེ་བ་གཙོས་བྲིས་ཡག་གི་དབུ་མེད་ཅིག་ཡོད་རེད་ལ། གཞུང་བྲིས་ཀྱི་གཞུང་གི་ཨ་ནི་ཡི་གེ་བྲིས་ཡག་གི་གཞུང་བྲིས་ཟེར་ན་ཡང་རྩེ་སློབ་གྲྭ་དང་ཨ་ནི་སྨན་རྩིས་ཁང་དང་ཉག་རོང་ཤར་སློབ་གྲྭ། སྒེར་གྱི་སློབ་གྲྭ་དེ་འདྲའི་མང་པོ་ཅིག་ཡོད་རེད། ཏར་ཁང་སློབ་གྲྭ་ཟེར་བ་ད་དེ་ཚོའི་ནང་ལ་ཡ་ག་རེ་བྲིས་ཀྱི་ཡོད་རེད་ཟེར་ན། དབུ་མེད་དེ་ཨ་ནི་ཀ་ཁ་ནས་ཨ་ནི་འཁྱུག་བར་དུ་ལ་ཡ་སྦྱང་གི་རེད། འཁྱུག་ཅན་ཟེར་མཁན་དེ་སྦྱང་པའི་ལུགས་སྲོལ་ཡོད་མ་རེད། ད་དེང་སང་བྲིས་ཡ་འཁྱུག་འཁྱུག་པོ་བྲིས་ཡ་དེ་ལུགས་སློབ་གྲྭའི་ནང་སྦྱང་པའི་ལུགས་སྲོལ་ཡོད་མ་རེད། བྱས་ཙང་ཨ་ནི་དབུ་མེད་ལ་ཡ་ད་དབྱེ་བྲིས་དང་གཞུང་བྲིས་བྱས་ཙང་ད་རིགས་གཉིས་བྱས། དེ་གཉིས་གཉིས་པོ་དེ་ཡང་དགེ་རྒན་སོ་སོ་སོའི་ལག་རྒྱུན་གྱི་དབང་གིས་ཏོག་ཙམ་ཏོག་ཙམ་སློབ་གྲྭ་སོ་སོ་སོ་དག་ལ་ཨ་ནི་ཡི་གེ་ཞིབ་རལ་དང་ད་དེ་འདྲས་ཀྱི་ལྷོང་ཆེ་ཆུང་དང་ཚགས་དམ་ལྷོད་དང་འོ་ད་དེ་འདྲས་ཀྱི་མི་འདྲ་བ་ཨ་ནི་ཁ་ཤས་ཡོད་རེད། ད་དེ་འདྲས་ཀྱི་ཁ་ཤས་ཅིག་ཡོད་རེད། དེ་ཡིན་ན་དབུ་མེད་ཀྱི་སྒང་ལ་སྤྱིར་བཏང་དབུ་མེད་སྒང་ལ་ཞུ་ཡག་དེ་དེ་འདྲས་ཅིག་རེད། དྲུག་རྩ་ལ་ཡ་ཞབས་རིང་ཟེར་མཁན་ཅིག་དང་ཞབས་ཐུང་ཟེར་མཁན་ཅིག་ཡོད་རེད། དྲུག་རྩ་ཞབས་རིང་ཞབས་ཐུང་ཟེར་མཁན་ཅིག་ད་དེ་ཡིན་ན་ཨ་ནི་ད་དེ་ག་རེ་ཟ། དེ་ལ་ཡ་ག་རེ་དྲུག་རྩ་ཞབས་རིང་ཞབས་ཐུང་ཟེར་མཁན་དེའི་ནང་ལ་ཡ་ག་རེ་བྲིས་སྲོལ་འདུག་ཟེར་ན། དབྱེ་བྲིས་དང་གཞུང་བྲིས་ཀྱི་དབྱེ་བ་གང་ཡང་ཡོད་མ་རེད། ད་རེད་བ། དྲུག་རྩ་ཞབས་རིང་ཟེར་དུས་རྐང་པ་རིང་པོ་བྱས། ད་དེའི་ནང་ལ་གྲུ་གསུམ་པ་དྲུག་རྩ་ཟེར་དུས་ད་ཡི་གེ་དེ་གྲུ་གསུམ་ལྟ་བུར་བྱས་རེད། གྲུ་གསུམ་ཡང་ཁ་ཅིག་ལ་ཡང་དྲུག་རྩ་དགུང་ཞབས་མ་ཟེར་ཡ་ཅིག་ཡོད་རེད། དགུང་ཞབས་མ་ཟེར་དེ་ཡང་རིལ་རིལ་རེ་བྱས་ནས་སྒོ་ང་འདྲ་བོར་བྱས། དེ་ལ་ཨ་ནི་རྐང་པ་རིང་པོ་ཅིག་བྲིས་བཞག་རེད། དེ་ལ་དགུང་ཞབས་མ་ཡི་གསུང་གི་འདུག་རེད་བ། ཨ་ནི་དྲུག་རྩ་ཞབས་རིང་ཞབས་ཐུང་ཟེར། དྲུག་རྩ་ཞབས་ཐུང་དེ་ལ་ནི་དབུ་མེད་དང་སྒྲ་ཤས་ཆེ་ཙམ། གང་ག་གྲུ་གསུམ་རང་མིན་པ་བྱས། དབུ་མེད་ལས་ཏོག་ཙམ་ཅིག་གི་དེ་ཆུང་ཙམ་རེ་བྱས། ཟུར་རབ་མ་སོང་གྲུ་བཞི་གྲུ་རྐྱང་རང་མ་ཡིན་པ་ཅིག་ལ་ཨ་ནི་རྐང་པ་ཐུང་ཐུང་ཅིག་བྲིས་པ་དེ་ལ་ཨ་ནི་དྲུག་རྩ་ཞབས་ཐུང་ཟེར་གི་རེད། ད་དེ་གཅིག་བྱས། ད་དཔེ་གཟུགས་ལ་ཡ་དབྱེ་བྲིས་དང་སྙེ་བྲིས། དབྱེ་བྲིས་དང་སྙེ་བྲིས། ད་དབྱེ་བྲིས་ཟེར་ནས་ད་ལྷ་ས་ལ་དབྱེ་བ་གཙོས་བྲིས་ཀྱི་རེད་ལ། ད་ག་ནང་བཞིན་ད་དབུས་བྲིས་ཟེར་ནས་བྲིས་ཀྱི་འདུག་རེད་བ། དཔེ་གཟུགས་དེ་ལ་ཡ་དབུས་བྲིས་དང་ཁམས་བྲིས་གཉིས། ཁམས་བྲིས་དེ་སྔ་མོའི་དྲུག་རྩ་འདྲ་པོ་རེ་ཅིག་ལ་ཨ་ནི་དཔེ་གཟུགས་དེ་རྐང་པ་ཐུང་ཐུང་ཅིག་རེད། དབུས་བྲིས་ཀྱི་དཔེ་གཟུགས་དེ་ཨ་ནི་ད་དབུ་མེད་ཚུགས་ཐུང་ཚུགས་ཆུང་དེ་ཚོ་ད་ཞེ་དྲག་འདྲ་པོ་ཚུགས་ཆུང་འདྲ་པོ་རེད། ད་ཧ་ལམ་ཚུགས་ཆུང་འདྲ་པོ་ཡིན་པ་གང་ཞིག་ལ་ཨ་ནི་རྐང་པ་ཤིན་ཏུ་ཐུང་ཐུང་བྱས་པ། ཨ་ནི་གི་གུ་འགྲེང་བུ་ཨ་ནི་ཞབས་ཀྱུ་གསུམ་པོ་དེ་དབུ་ཅན་གྱི་དང་དྲུག་རྩ་དང་འདྲ་པོ། ན་རོ་དེ་ཡང་དབུ་མེད་ཀྱི་ན་རོ་ནང་བཞིན་ཡང་ཚུར་རིང་པོ་བྱས་ཁ་ཐུག་ལ་བྲིས་བཞག་པ་ཡ། འོ་ད་དེ་འདྲས་ཅིག་ལ་དཔེ་གཟུགས་ཟེར། དཔེ་གཟུགས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་དཔེ་ཆ་བྲིས་ཡག་ལ་བེད་སྤྱོད་གཏོང་གི་ཡོད་རེད་བ། ད་ང་རང་ཚོ་ཡི་གེ་དེ་སྦྱངས་པའི་སྐབས་ལ། སྦྱངས་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་རི་མོ་དང་པོ་དེ་ལ་གཅིག་གཟིགས་རོགས་གནང་། རེད་བ། ཀ་ཁ། ཐོག་མར་དེ་ཀ་ཁ་དེ་བྱང་ཤིང་སྒང་ལ་སྦྱང་གི་རེད། ཀ་ཁ་བྱང་ཤིང་སྒང་ལ་སྦྱང་ཡ་དེ་བྱང་ཤིང་སྒང་ལ་ཐོག་མར་བྱུང་དུས་ཙམ་ནས་ཨ་ནི་དགེ་རྒན་ཡང་མིན་ན་ད་སློབ་གྲྭ་ཆེན་པོ་དེ་ཚོའི་ནང་ལ་ཡ་སློབ་གྲྭ་བརྒྱ་ཕྲག་ཁ་ཤས་ཡོད་པའི་སློབ་གྲྭ་ཉག་རོང་ཤར་ཏར་ཁང་བྱ་བ་ཁ་ས་འོ་ད་དེ་ཚོའི་ནང་ལ་ཡིན་ན་དགེ་རྒན་གྱིས་དེ་འདྲའི་བཅོས་གནང་ཡ་གང་ཡང་ཡོད་མ་རེད། སློབ་གྲྭ་ནང་ནས་སློབ་གྲྭ་གསར་པ་ཅིག་སླེབས་སོང་ན་སློབ་གྲྭ་ནང་ནས་གྲྭ་ཁ་ཅིག་གིས་ཨ་ནི་སློབ་གྲྭ་ཁ་ཅིག་ལ་ཡ་སློབ་གྲྭ་ཕྲུ་གུ་ཆུང་བ་གཉིས་ཙམ་དེ་འདྲས་རྩིས་སྤྲད། ཨ་ནི་ཁོ་གཉིས་ལ་ཡ་སྐམ་བྲིས་རྒྱག་དགོས་རེད། ཡང་མིན་ལག་བྲིས་རྒྱག་དགོས་རེད། ལག་བྲིས་ཟེར་དུས་ཕྲུ་གུ་དེའི་ལག་པ་ཚུར་ཟིན། ཨ་ནི་སོ་སོས་འདུག་སེ་མར་བྲིས་རུ་བཅུག་བྱས་ནས་ཨ་དེ་འདྲས། ཨ་ལས་ངས་དང་པོ་ཚེག་དུང་འཐེན། ད་དེ་འཐེན་པའི་སྐབས་ལ་ཡིན་གཅིག་མིན་གཅིག་མཛུབ་གུ་འཐེན་དགོས་ཀྱི་ཡོད་རེད། མཛུབ་གུ་འདུག་སེ་འདུག་སེ་བྱས་པ་ཡིན་ན་ཨ་ནི་ཡི་གེ་དེ་ཡག་པོ་ཡོང་གི་ཡོད་མ་རེད། མཛུབ་གུ་འཐེན་བྱང་ཤིང་སྒང་ལ་མཛུབ་གུ་ཞེ་དྲག་འཐེན་པ་ཡིན་ཙང་དེ་ཞིག་ད་དུད་འགྲོ་བྱེད་ཀྱི་རེད། ད་ཡི་གེ་རྟག་པར་རེ་སྦྱང་དགོས་དུས། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཡང་ཀ་ཁ་སྦྱང་། ཀ་ཁ་དེ་ནི་ཨ་ནི་ཉི་མ་གཅིག་གཉིས་སྦྱངས་པ་དེ་འདྲ་མ་རེད། རེད་བ། དེ་ཟླ་བ་ཁ་ཤས་ཐ་ན་ཁ་ཤས་ཀ་ཁ་ལོ། དེ་འདྲས་སྔས་མ་ད་གཏམ་དཔེ་ཡོད་རེད། ཀ་ཁ་ལོ་གསུམ་ཟེར་མཁན་སྤུ་གུ་ཁ་ཤས་ལ་མིང་འདོགས་བརྒྱབ་བྱས་ཀ་ཁ་ཁོ་རང་ལ་ལོ་གསུམ་བསྡད་དགོས་ཡག་ཡག་པོ་བྱང་པོ་མ་བྱུང་བ་བྱས་ཡག་པོ་མ་བྱུང་བ་ལ་བརྟེན་ནས་འོ་དེ་འདྲས་ཀ་ཁ་སྦྱངས། ཀ་ཁའི་གཞུག་གུ་ལ་ད་ཨ་འདི་དེ་རི་མོ་ཡང་ཡིག་གཟུགས་སྒང་རི་མོ་དེ་གཉིས་པ་དེ་ནང་ལ་ཡ་བཏགས་ར་བཏགས་ཟེར་བརྗོད་དོ། ཡ་བཏགས་ར་བཏགས་ཟེར་དེ་རེད། ཡ་བཏགས་ར་བཏགས་ཟེར་དེ་ཡ་བཏགས་ད་འདོགས་ཅན་གྱི་དེ་རེད་ད། ཨ་ནི་ཡ་བཏགས་ར་བཏགས་གཞུག་གུ་ལ་ད་ཡ་བཏགས་ར་བཏགས་ལ་ཞབས་ཀྱུ་ཡོད་པ་འདོགས་ཅན་དེ་གི་དེ་ཞབས་ཀྱུ་དང་ལ་བཏགས་ཡོད་པ་དེ་འདྲས་བྱས་ནས་སྦྱངས་ནས། དེའི་བཞག་དེའི་གཞུག་གུ་དེ་ལ་ཨ་ནི་ར་ལ་ས་གསུམ་གྱི་མགོ་ཅན་དེ་སྦྱང་གི་རེད། སྦྱང་དུས་ཀྱང་གོ་རིམ་དེ་འདུག་ཟེར། དེ་གས་དེ་སྦྱངས་ནས་དེ་ནི་གཞི་ནས་ཚུགས་རིང་ལ་སླེབས། དེ་ནས་ཨ་ནི་ཚུགས་རིང་དགའ་རབ་བྱུང་སོང་ན་ཚུགས་ཐུང་ལ་སླེབས། ཚུགས་ཐུང་དགའ་རབ་སྦྱངས་སོང་ན་ཚུགས་ཆུང་ལ་སླེབས། ཚུགས་ཆུང་ག་རེ་སྦྱངས་སོང་ཡག་པོ་སྦྱངས་ཚར་སོང་ན་ཨ་ནི་ཚུགས་མ་འཁྱུག་ཡི་གེ་བཞི་ཚུགས་ཆུང་ཡིན་པ་ལ་གི་གུ་བླངས་བཞག་པ་ཅིག་ལ་ཚུགས་མ་འཁྱུག་ད་དེ་ལ་དེང་སང་ཏོག་ཙམ་ནོར་གནང་གི་དེ་འཁྱུག་ལ་ཡ་ཚུགས་མ་འཁྱུག་གསུང་མཁན་དེ་འདྲ་འདུག་འཁྱུག་ཨ་ནི་འཁྱུག་པོ་ཞེ་དྲག་མ་བྲིས་ན་དེ་ཚུགས་མ་འཁྱུག་རེད་དགོངས་ཀྱི་ཡོད་པ་འདྲ། དེ་འདི་འདྲ་མ་རེད། ཚུགས་མ་འཁྱུག་ཟེར་དུས་ཙམ་ནས་ཚུགས་ཆུང་རང་རེད། ཚུགས་ཆུང་རང་དེ་ཆུང་ཙམ་ཅིག་བྲིས་བྱས་ནས་དེ་ལ་གི་གུ་བླངས་པ་རེད། བྱས་ཙང་ཚུགས་མ་ཡིན་པ་ཨ་ནི་ཚུགས་ཆུང་ལས་ཆུང་ཙམ་བྱས་ནས། ཨ་ནི་ཚུགས་མ་ཡིན་པ་ཟེར་དགོས་ཡ་དེ་ག་ཡིན་ཟེར་ན་གི་གུ་དེ་བླངས་པ་རེད། ཨ་ནི་འཁྱུག་མ་ཚུགས་ཡང་འཁྱུག་མ་ཡིན་པ་ཟེར་དུས་ཙམ་ནས་ཚུགས་ཆུང་རང་གི་བཟོ་ལྟ་དེ་བྲིས་ཡོད་རེད། བཟོ་ལྟ་ཆ་ཚང་བ་བྲིས་ཡོད་རེད། དེ་འདྲ་ལ་བརྟེན་ནས་ཡི་གེ་འདི་ལ་ཡ་ཨ་ནི་ཚུགས་མ་འཁྱུག་ཟེར། དེ་ནས་ཨ་ནི་འཁྱུག་ཟེར་གི་རེད། ད་འཁྱུག་ཟེར་དུས་ཙམ་ནས་འདི་ལ་རེད། ད་ཡི་གེ་འདི་ཨ་ནི་ཏོག་ཙམ་དེ་གི་རྦད་དེ་ཆུང་ཆུང་བྱས་ཨ་ནི་ཁོ་ལ་ཡ། དེ་ག་ས་འགྲན་རྒྱག་དགོས་མ་རེད། འོ་ད་དེ་ང་རང་ཚོའི་ཡིག་གཟུགས་དེང་སང་གི་ཡིག་གཟུགས་འགྲོ་སྟངས་དང་ཡིག་གཟུགས་སྦྱོང་སྟངས་ཀྱི་ད་དེ་འདྲས་ཀྱི་ཨ་ནི་རོབ་ཙམ་ཅིག་འདུག་སེ་བྱས་ཞུས། གོང་དུ་བསྟན་པ་ཕྱི་དར་འགོ་བརྩམས་ནས་རྩོམ་པ་སྡེ་སྲིད་སྐབས་ཡིག་གཟུགས་ལ་དོ་སྣང་ཅུང་ཙམ་བྱུང་ཚུལ་དང་། ཁྱད་པར་དུ་དུས་རབས་20པའི་དུས་དཀྱིལ་ཙམ་དུ་ཡིག་གཟུགས་དེ་རྩེར་སོན་པ་ཞིག་ཏུ་སླེབས་པ་དང་། དེ་དུས་ཡི་གེ་བེད་སྤྱོད་སྟངས་གཙོ་བོ་དབུ་ཅན་དང་དབུ་མེད་འབྲི་ཚ་སོགས་ཡིན་ཚུལ་སྐོར་གསུངས་ཡོད། འོ་ན་བོད་ཀྱི་ཡིག་གཟུགས་བེད་སྤྱོད་སྟངས་ལ་ཁྱད་པར་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་གཉིས་པ་དེ་ལ་དོན་དག་གཉིས་པ་དེ་ག་རེ་ཞུ་དགོས་རེད་ཟེར་ན་ཡིག་གཟུགས་དེ་དག་བེད་སྤྱོད་ཇི་ལྟར་བྱེད་ཚུལ། དབུ་ཅན་དེ་ནི་ད་གཅིག་པར་བརྐོའི་ལག་རྩལ་སྒང་ནས་སྔོན་དེ་པར་བརྐོ་ལ་བེད་སྤྱོད་བཏང་ཡ་རེད། དཔེ་ཆ་པར་བརྐོ་བརྐོ་ཡ་ད་དེ་པར་རིས་ཐམས་ཅད་ག་རེ་ཟ་པར་བརྐོའི་ཡི་གེ་ཐམས་ཅད་དེ་ཨ་ནི་དབུ་མེད་པར་བརྐོ་བྱས་ནས་དེ་བྱས་པའི་ལུགས་སྲོལ་གང་ཡང་ཡོད་མ་རེད། དེ་འབྲུ་ཚ་ཡི་པར་བརྐོ་བྱས་པའི་དཔེ་ཆ་མཐོང་ཡ་ཡོད་མ་རེད། དཔེ་ཚུགས་ཡི་པར་བརྐོ་བྱས་ནས་དཔེ་ཆ་མཐོང་། པར་བརྐོ་བྱེད་ཡ་དེ་ག་རེ་རེད་ཟེར་ན་ཐམས་ཅད་ཨ་ནི་དབུ་ཅན་དེ་རེད། དེ་དཔེ་ཚུགས་ཟེར་མཁན་དེ་ད་དབུས་གཙང་ག་ས་ག་ལ་ཨ་ནི་བྲིས་ཡ་ཡོད་རེད་དེ། ཡིན་ནའི་དཔེ་ཚུགས་ཀྱི་བེད་སྤྱོད་བཏང་ས་དེ་ག་རེ་རེད་ཟེར་ན་དཔེ་ཆ་བཤུ་འབྲི་བྱེད་ཡ། འོ་ད་དེའི་སྒང་ལ་བེད་སྤྱོད་བཏང་། དཔེ་ཆ་བཤུ་འབྲི་བྱེད་ཡ་ལ་དཔེ་ཚུགས་བེད་སྤྱོད་བཏང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ད་སྔས་མ་རྦད་དེ་ཨ་ནི་ཤོག་གུ་ཆུང་ཆུང་སྒང་ལ་རེད་བ། དཔེ་ཆ་ལྷེབ་ལྷེབ་དེ་འདྲས་ཅིག་སྒང་ལ་ཡི་གེ་མང་པོ་ཅིག་ཆུ་རུ་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་རྐང་པ་ཐོན་དུས་ཨ་ནི་གི་གུ་འགྲེང་བུ་ལ་སོགས་པ་དེ་ཚོ་ཨ་ནི་རིང་པོ་དང་དེ་འདྲས་མ་ཡིན་པ་དེ་འདྲས་ཡིན་དུས་ཙང་ནས་ཨ་ནི་དཔེ་ཆའི་ནང་ལ་ཤོང་ཚད་ཆེན་པོ་ཞེ་དྲག་ཡོད་རེད་དེ། ཨ་ནི་འབྲུ་ཚ་དེ་བེད་སྤྱོད་བཏང་ས་ག་པར་རེད་ཟེར་ན་དེ་སྔ་ཡིན་ན་ད་ས་གནས་སྲིད་གཞུང་གི་གཏན་ཚིགས་རེད་པ། བཀའ་གཏན་ཚིགས་ཟེར་རེད་པ། ད་ཅིག་མི་ཚང་གཅིག་ལ་ད་ཅིག་ཞིང་ཁ་དང་ས་ཞིང་དང་དེ་ཁང་པ་དང་ཨ་ནི་དེ་འདྲས་ཀྱི་ད་བདག་དབང་རེད། དེ་འདྲས་མ་ད་དེ་སུ་དེ་སྤྲད་པ་ཡིན། གཏན་འཇགས་ཁྱེད་རང་ཚོ་ལ་དག་པ་བཀའ་དེ་གནང་བ་ཡིན་ཟེར་བཀའ་གཏན་གྱི་སོར་དེ་འདྲས་ལ་བེད་སྤྱོད་བཏང་གི་རེད། ཨ་ནི་མང་ཤོས་དེ་ནི་བཀའ་དེ་ལ་བཏང་གི་འདུག་ག་རེ་ཟ། རི་ལུང་རྩ་ཚིག་རི་ལུང་རྩ་ཚིག་ཟེར་མཁན་དེ་སྒང་ལ་འབྲུ་ཚ་བེད་སྤྱོད་བཏང་། འབྲུ་ཚ་དེ་ག་རེ་ཟེར་ན་ཡི་གེ་ཆེན་པོ་རྐང་ལག་རིང་པོ་ཁ་གསལ་པོ་ཡོད་རེད། ཨ་ནི་ཧྲལ་ཧྲལ་རེ་བྱས་ཨ་ནི་སྦྱར་བཞག་པ་ཡིན་ནའི་ལྟ་བདེ་པོ། ལམ་ཁ་སྒང་དེ་འདྲའི་རི་ལུང་རྩ་ཚིག་བཀྲམ་བྱས་ནས་སྦྱར་བཞག་དུས་ཙང་ནས་ཨ་ནི་ལྟ་ཡང་བདེ་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འབྲུ་ཚ་དེ་མང་ཤོས་བེད་སྤྱོད་བཏང་ས་དེ་ཨ་ནི་རྩ་ཚིག་སྒང་ལ་བེད་སྤྱོད་བཏང་གི་འདུག་ད་ཚུགས་མ་འཁྱུག་ཚུགས་པོ་ཡིན་པ་ཅིག་ལ་ཨ་ནི་གི་གུ་བླངས་བཞག་པ་དེ་ཨ་ནི་བཀའ་རྒྱ་དེ་འདྲའི་སྒང་ལ་ཡང་བེད་སྤྱོད་བཏང་ཡ་ཤུགས་ཆེན་པོ་རེད། བཀའ་རྒྱའི་ནང་ལ་ཨ་ནི་བེད་སྤྱོད་བཏང་ཡ་གཅིག་བྱས། ཨ་ནི་སྙན་ཞུ་ཡར་མར་བཏང་ཡ་གི་བཀའ་རྒྱ་དང་ཡར་ཕུལ་ཡ་གི་སྙན་ཞུ་དེ་འདྲའི་གི་ནང་ལ་ཡ་ཨ་ནི་ཚུགས་མ་འཁྱུག་བེད་སྤྱོད་བཏང་ཡ་དེ་ཤུགས་ཆེན་པོ་རེད། དེ་ནས་ཚུགས་མ་འཁྱུག་དེ་འདུག་སེ་བེད་སྤྱོད་བཏང་། དེ་ནས་ག་རེ་རེད་ཟེར་ན། འཁྱུག་ཡིག་རང་དེ། འཁྱུག་ཡིག་དེ་ཡང་ཨ་ནི་གཞུང་གི་ཡང་ཡིག་ཆུང་ཟེར་ཡང་དེ་འདྲ་དང་། ཡང་གན་རྒྱ་འདྲ་བོ་དེ་འདྲ་དང་། ཡང་དེ་ནས་ལམ་ཡིག་ཟེར་ཡང་དེ་འདྲ་དང་། གཤམ་ལ་ཡང་གཞུང་གི་དོན་དག་ལ་ལས་ཀ་བྱེད་གར་འགྲོ་མཁན་གྱི་ཨ་ནི་འགོ་གཙོ་དེ་འདྲ་ལ་ཡང་ད་ལམ་ཁ་ལ་ཡང་ དེ་ནས་དེ་བར་དུ་ལྷ་ས་ནས་ཆུ་ཤུར་བར་དུ་འགྲོ་གི་ཡོད་ན་ལྷ་ས་ནས་ཆུ་ཤུར་བར་དུ་རྟ་དང་ཨ་ནི་ག་རེ་རྟ་ལ་གཟན་རྩྭ་དང་དེ་འདྲས་ཨ་ནི་གཏོང་དགོས་ཡོད་ཟེར། ད་ས་གནས་སོ་སོ་ལ་ཡ་དེ་འདྲས་བཏང་དགོས་ཡོད་ཟེར་ཁོང་ཚོ་ལ་ལམ་ཡིག་ཅིག་སྤྲད། ཁོས་བཀའ་ཤག་ནས་འགྲོ་མཁན་ཁོས་ལམ་ཡིག་དེ་ཞུས། ལམ་ཡིག་དེ་མི་གའི་ལུང་པའི་ནང་ལ་སླེབས་སོང་ན་བསྟན་སོང་ན་དེ་ནི་ཁོང་ཚོས་ཁྱེད་རང་ལ་བསྡད་ས་ལྟ་དེ་རྟ་ལ་རྩྭ་སྟེར་ཡག་དང་དེ་ཚོའི་གོ་སྒྲིག་བྱེད་ཀྱི་རེད། སང་ཉིན་ཡང་གཞན་དག་ཅིག་འགྲོ་དགོས་ཀྱི་ཡོད་ན་དེ་ནས་དེ་ལས་ས་ཚིགས་ལམ་ཡིག་དང་རྫོང་གི་ལམ་ཡིག་ས་ཚིགས་གཅིག་ནས་སླེབས་སོང་ན་ས་ཚིགས་གཞན་དག་ཅིག་སླེབས་སོང་ན་ས་ཚིགས་དེ་ནས་རྟ་དེ་བྱེད། ཡང་དེ་ནས་རྫོང་གི་ལམ་ཡིག་ཡིན་ན་རྫོང་དེ་ནས་རྫོང་གཞན་དག་ཅིག་འགྲོ་ཐུབ་ཡག་གི་ལམ་ཡིག་དེ་བསྟན་སོང་ན་ཨ་ནི་དེ་ནས་ཕ་གི་བར་དུ་འགྲོ་ཡག་གི་ཡང་། འདི་ནས་ཆུ་ཤུར་རྫོང་བར་དུ་ཆས། ཆུ་ཤུར་རྫོང་ནས་དཔལ་སྡེ་རྫོང་སླེབས་ཡག་འགྲོ་དགོས་ཀྱི་ཡོད་ན། ཆུ་ཤུར་རྫོང་ནས་བར་དུ་ལ་དེ་རྫོང་གི་ལམ་ཡིག་དེ་འཁྱེར་ན་དེ་ནས་ཆུ་ཤུར་བར་དུ་དེ་ལམ་ཡིག་དེ་གཅིག་བཏང་གི་རེད་བ། དེ་ནས་ཆུ་ཤུར་སླེབས་སོང་ན་ཆུ་ཤུར་རྫོང་ནས་དཔལ་སྡེ་བར་དུ་ཆུ་ཤུར་རྫོང་ཁོངས་ནས་ཨ་ནི་ཟླ་སྒྲིལ་བཏང་གི་རེད་བ། དེ་འདྲས་ལ་ལམ་ཡིག་ཟེར་མཁན་དེ་འཁྱེར་དགོས་རེད། བཀའ་ཤག་གི་ལམ་ཡིག་ལམ་ཡིག་སྤྲད་སོང་ན་ཁོང་ཚོས་ལམ་ཡིག་ལ་བལྟས་ནས་རྟ་བཏང་གི་རེད། གཞན་ལམ་ཡིག་མེད་ན་བཏང་གི་མ་རེད་བ། བྱས་ཙང་། འཁྱུག་ཡིག་དེ་འཁྱུག་པོ་ཞེ་དྲག་བྲིས་གི་མ་རེད་འོ། འཁྱུག་ཡིག་དེ་བེད་སྤྱོད་བཏང་ས་ལམ་ཡིག་འོ་ད་དེ་འདྲས་ལ་ཨ་ནི་ཡིག་ཆུང་བཀའ་ཤག་ནས་མར་ཡི་གེ་རྫོང་གཞིས་ཁག་ལ་ཡང་ཡི་གེ་ཆུང་ཆུང་སྟབས་བདེ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བཏང་དགོས་ཀྱི་ཡོད་ན་ཨ་ནི་འཁྱུག་སྒང་ནས་བེད་སྤྱོད་བཏང་གི་རེད། དེ་མ་གཏོགས་འཁྱུག་ཆེན་ཟེར་མཁན་དེ་ད་བྲིས་སྲོལ་ཡོད། འཁྱུག་ཆེན་དེ་ག་པར་བེད་སྤྱོད་བཏང་དགོས་རེད་ཟེར་ན་སོ་སོ་སྒེར་གྱི་ནང་གི་ཁྱིམ་ཚང་གི་ནང་གི་བརྗེད་ཐོ། རང་དང་གྲོགས་པོ་ཕན་ཚུན་བར་གྱི་ཡི་གེ་གཏོང་རེས་བྱེད་ཡ། རང་དང་ནང་མི་སྤུན་མཆེད་ཕན་ཚུན་ཡི་གེ་གཏོང་རེས་བྱེད་ཡ། འོ་ད་དེ་འདྲས་ལ་འཁྱུག་ཆེན་པོ་དེ་བེད་སྤྱོད་གཏོང་གི་རེད་མ་གཏོགས་འཁྱུག་ཆེན་དེ་གཞུང་གི་ག་རེ་ཟེར་རེད། ད་གཞུང་ཡིག་གི་ཨ་ནི་གཞུང་འབྲེལ་དང་དེ་འདྲས་ཀྱི་ཡི་གེ་སྒང་ལ་ཡང་བེད་སྤྱོད་བཏང་ཡག་ལུགས་སྲོལ་ཡོད་མ་རེད། དེ་བོད་ཀྱི་ཡི་གེའི་སྐོར་གྱི་ཞུ་ཡག་ཡིག་གཟུགས་ཀྱི་སྐོར་གྱི་ཞུ་ཡག་གཅིག་དེ་ཡིན། འོ་ད་དེ་འདྲས་ཀྱི་ཁུངས་ངེས་གཏན་ཅིག་ལ་གཏུགས་ནས་སྦྱངས་པ་ཡིན་ན་ཨ་ནི་ཁུངས་ལྡན་ཟེར་ཏེ། ཡིག་གཟུགས་སྦྱངས་པའི་སྐབས་ལ་ངེས་པར་དུ་ཁུངས་ལྡན་ཡིན་ལ་སྤུས་དག་པོ་ཡིན་པ། འོ་ཁུངས་ལྡན་ཟེར་དུས་ཙམ་ནས་ངས་ད་ལྟ་ཞུས་པ་ནང་བཞིན་བྱས་ནས་ཁུངས་གཏུགས་ས་གང་རུང་ཅིག་ཡོད་པ། སྤུས་དག་ཟེར་དུས་ཙམ་ནས་ཨ་ནི་ཀྱག་ཀྱོག་ནག་ནོག་ཛ་ཛོར། ཨ་ནི་ཡིག་དབོར་ཆེ་ཆུང་ཡི་གེ་ཞིབ་རིམ་མི་སྙོམས་པ། ཨ་ནི་ག་རེ་ཟེར་རེད། རྐང་ལག་རིང་ཐུང་མ་སྙོམས་པ། ད་ག་ནང་བཞིན་གྱི་མགོ་བ་ལུས་ཆུང་མ་ཡིན་པ། མགོ་ཆེན་པོ་ལ་ལུས་ཆུང་ཆུང་ཡིན་པ་དང་ཡང་མིན་ན་ལུས་ཆུང་ངུ་ལ་མགོ་ཆེན་པོ་ཡིན་པ་དང་། མགོ་བ་ལུས་ཆུང་མ་ཡིན་པ་ག་རེ་ཟེར་ན་ར་ཏ་དང་ཡ་ཏ་ལ་སོགས་པ་དེ་ཚོའི་གཡས་གཡོན་ལ་འཐེན་ཆེ་དྲགས་པ། གཡོན་ལ་འཐེན་རྒྱུ་གཡས་ལ་འཐེན་ཡག་འཐེན་ཆེ་ཐག་ཆོད་ནས་ཨ་ནི་རིང་པོ་ཞེ་པོ་དེ་འདྲ་འཐེན་པ་དེ་འདྲ་དེ་ཡང་མིན་ན་ར་ཏ་དེ་ཡང་འདུག་སེ་འཐེན་བ་དེ་བ་ཚུར་མ་རྙེད་པ་བྱས་ནས་ཡང་ཁོ་ར་ཁོ་ར་མགོ་བ་ལུས་ཆུང་ཏག་ཏག་ཚུད་པ་ཅིག་མ་བྱུང་བ་དེ་འདྲས་བྱས་པ་དེ་ལ་ཨ་ནི་སྤུས་མ་དག་པ་རེད། སྤུས་ན་མ་དག་པ་ཡིན་ན་ག་རེ་སྐྱོན་ཡོད་རེད་ཟེར་ན་ལྟ་མི་བདེ་བ་ཡོད་རེད། ཡི་གེ་ཟེར་མཁན་དེ་ག་རེ་རེད་ཟེར་ན། གཟུགས་རེད་པ། གཟུགས་ཡིན་པའི་ནང་ནས་དབྱིབས་དང་ཁ་དོག་གཉིས་ལྡན་གྱི་གཟུགས་ཅིག་རེད། ཨ་ནི་གཟུགས་ཟེར་མཁན་དེ་ག་འདྲས་ཤིག་དགོས་རེད་ཟེར་ན། ཨ་ནི་གཟུགས་མཛེས་པོ་མཐོང་ན་ག་རེ་ཡིན་ནའི་མི་སུ་ཡིན་ནའི་དགའ་པོ་ཡོང་གི་རེད། འདི་བྱེད་ཀྱི་རེད་པ། ད་ཡིད་དབང་འཕྲོག་གི་རེད། གཟུགས་མདོག་ཉེས་པ་མཐོང་ན་ལྟ་འདོད་མ་བྱེད་པ་ཡོང་གི་རེད། ད་རེས་ཡི་གེའི་གཟུགས་ཀྱི་སྐོར་གྱི་ཨ་ནི་མདོར་བསྡུས་ཅིག་ད་ལྟ་ཞུས་ཚར་སོང་། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། གོང་དུ་དབུ་ཅན་དེ་པཱ་ཀི་ཡི་སྐད་ལ་ཤོད་པ་དང་། དབུ་མེད་དང་འབྲི་ཚ་དེ་གཙོ་བོ་སློབ་གྲྭ་དང་སྨན་རྩིས་ཁང་གཞུང་ཡིག་སོགས་སུ་བེད་སྤྱད་པ། སུ་རི་ནི་བཀའ་བརྒྱུད་ནང་ལ་བེད་སྤྱད་མང་བ། འཁྱུག་ཡིག་ནི་གཞུང་གི་གན་རྒྱའམ་ལམ་ཡིག་སོགས་ལ་སྤྱོད་མང་བ། འཁྱུག་ཆེན་དེ་གྲོགས་པོའི་བར་ལ་འབྲི་སྲོལ་ཡོད་པའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རྡོ་རྒན་གསང་བདག་རྡོ་རྗེ་ལགས་ཀྱིས་བོད་ཀྱི་ལྷ་མོའི་རྩོམ་རིག་གི་སྒྱུ་རྩལ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ།